བསམ་ཚུལ་གཅིག་གཉིས་ཞུ་ན་བསམ་སོང་། དེ་ང་ཚོ་གི་བོད་རིགས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་། ས་ཡ་དྲུག་གི་བོད་མི་ཚང་མ་ལ་ཡིན་ལབ་ཞུ་ཡ་ཡིན། ད་ལྟ་འདི་ང་བཤད་ས་ས་ཆ་འདི་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ལ་རྒྱ་དེ་འདྲ་ལ་སོ་སོས་རང་སྲོག་བློས་བཏང་བྱེད་ས་ས་ཆ་ད་རང་ལ་ངས་ཞུ་གི་ཡོད་ལབ་ཞུ་ཡ་ཡིན། ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་མཁན་མང་པོ་ཞིག་ཡོད་ལབ་ཞུ་ཡ་ཡིན། དཔེ་བཤད་པ་ཡིན་ན་ད་ལྟ་རྒྱབ་ལ་ངས་མཐོང་གི་ཡོད་འགྲོ། ང་ཚོ་ཨ་ཞང་ལགས། ཕུང་གུ། ད་ཕུང་གུ་ལབ་ར། ང་ཚོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་སོང་འདུག་ད་རང་ས་ཆ་ད་ག་རང་ནས་མེ་ཏོག་ལ་ཆུ་བླུག་ཡ་རེད། མེ་ཏོག་བརྗེ་པོ་རྒྱག་ཡ་རེད། རྙིང་པ་དེ་ཚོ་མར་གཡུག་གསར་པ་དེ་ཡར་བཞག་བརྗེ་པོ་རྒྱག་ཡ་རེད། ཨ་ཞང་ལགས་རྟག་པར་ཆུ་ཚོད་24་དེ་ལ་ཡོད་པ་ལབ་ན་འགྲིག་གི་འདུག་བསམ་གྱི་འདུག་འདི་གང་ཞིག་ཞུ་བ་ཡིན་ན། ཉི་མ་གཉིས། དཔའ་བོ་བློ་དགའ་རང་བཙན་ལགས་འཛིན་བཟུང་སོང་ནས་ཉི་མ་གཉིས་གསུམ། ཚོགས་པ་རེད་སྐྱིད་སྡུག་རྒྱུན་ལས་མི་གསུམ་ཞིག་རྟག་པར་དེ་བསྡད་གནང་གི་རེད། འདི་མ་བསྡད་སྔོན་ལ། ང་ཚོ་ཨ་ཞང་ལགས་ཀྱིས་འདི་ལ་གཙང་མ་བཟོས་རེད། མེ་ཏོག་ཆུ་བླུག་ཡ་དེ། ཨ་ཞང་མཉམ་དུ་ཐེངས་མ་གཅིག་ང་ཐེངས་མ་གཉིས་བསྡད་པ་ཡིན། ས་ཆ་ད་ག་རང་ལ། སོ་སོ་གི་སེམས་ཤུགས་དང་བོད་མི་རིགས་ཀྱི་ལ་རྒྱ་དེ་འདྲ་ལ་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་ཡོད་རེད། ཁོ་རང་དེ་འདྲའི་རྒྱལ་ཁབ་དེ་འདྲ་ལ་དེ་འདྲ་ཞིག་བྱེད་ཐུབ་ཡོད། ང་དེ་འདྲ་ཅིག་བྱེད་མ་ཐུབ་པ་ག་རེ་ཡོད་ལབ་ཞིག་འདི་བར་དུ་ལ་ང་དེ་དེ་རིང་ཟླ་ངོ་བརྩི་བར་ཉི་མ་གསུམ་ཆགས་ཀྱི་ཡོད་ཚད་ལ་དེ་བསྡད་པ་དེ་ལ། ཨ་ཞང་ཁོ་རང་ལ་ཡོད་པ་ཡིན་ན། ཉི་མ་རྟག་པར་རེད། མཚན་ར་རེད། ཉིན་གུང་རེད། རྟག་པར་དེ་ཁོ་རང་གི་ཕྱག་ལས་གནང་གནང་བ་རེད། ང་རང་གི་རུས་པའི་གཏིང་ནས་ཨ་ཞང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་མི་སྣ་ཆེན་པོ་ཡིན་དེ་མ་རེད། ང་མི་སྐད་གྲགས་ཚ་བོ་ཡིན་དེ་མ་རེད། ཡིན་ནའི་ཡང་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་མི་མང་65ཅིག་ང་ལ་ངོ་ཤེས་པ་ཆགས་བསྡད་ཡོད། དེ་ཡིན་སོང་ཙང་མི་མང་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་དེ་རིང་ངེད་ཀྱིས་ཨ་ཞང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ཞང་ལགས་ལ་ཕར་ཕེབས་སོང་། ཨ་ཞང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་མིང་ངོས་ནས་དེ་རྒྱལ་མཚན་རེད། མི་མང་ཚོ་ལས་ཀ་མཉམ་པོ་བྱེད་ཡོང་རེད། འོ་དེ་ལ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ད་ལྟ་ཚོགས་པ་རེད་སྐྱིད་སྡུག་རྒྱུན་ལས་མི་གསུམ་གསུམ་རྟག་པར་དེ་ལ་ཨ་ནི་ད་འདི་ལྟ་རྟོག་རེད་བ། ལྟ་རྟོག་བྱེད་ཀྱི་དེ་སླེབས་ཀྱི་ཡོད་རེད། ཚོགས་པ་དང་སྐྱིད་སྡུག་ཚང་མ་ལ་ང་རང་གི་སྒེར་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཞིག་ལབ་པ་ན། དེ་ལ་མི་མེད་པ་ཡོད་བ། གནས་སྟངས་ག་རེ་ཆགས་ཀྱི་ཡོད་བ་དེ་ངས་ཧ་གོ་གི་ཡོད། དེ་འདིའི་བར་དུ་ལ་ཧོམ་ལེས་ཞུ་ཉན་བསྡད་ཀྱི་རེད། མཚམས་མཚམས་འདི་བུ་ནང་ལ་འཛུལ་གྱི་ཡོད་རེད། མཚམས་མཚམས་ཤིང་ཏོག་ཟ་གི་ཡོད་རེད། མཚམས་མཚམས་ང་ཚོ་མཆོད་པ་ཕུལ་རྒྱུ་དེ་ཚོ་ད་མང་པོ་ཞིག་ཡོད་བསམ། འདི་ཚང་མ་ཟ་འགྲོ་གི་ཡོད་རེད། གདོང་རྒྱག་ཞུ་གི་ཡོད་རེད། གདོང་རྒྱག་ཡིན་ནའི་ཞུ་གི་ཡོད་རེད། འདི་གི་ལྟ་རྟོག་ཆེད་དུ་ང་ཚོ་དེ་ལ་ཚོགས་པ་སྐྱིད་སྡུག་ཁག་གི་སྤྱི་འཐུས་ཚོགས་པ་བརྒྱུད་ནས། སྤྱི་འཐུས་ཚོགས་པ་བརྒྱུད་ནས་ཚོགས་པ་མང་པོ་རྒྱུན་ལས་དེ་གསུམ་གསུམ་དེ་གནང་ཡོད། སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ང་ཉི་མ་གསུམ་གྱི་ཉམས་མྱོང་ལ་བརྟེན་ནས། ང་ཚོ་ནིའུ་ཡོག་ལ་ཁ་ལོ་བ་མང་པོ་བཞུགས་ཡོད་རེད། ཁོ་རང་ཚོ་ནོར་བུ་ག་པར་ཡོད། ནོར་བུ་ག་པར་ཡོད། དགོང་དག་དེ་ལ་སླེབས་ཀྱི་ཡིན། དེ་ལ་སླེབས་ཀྱི་ཡིན་ལབ་ཡོད། ང་ཚོ་ཕོ་གསར་བདུན་བརྒྱད་རྟག་པར་དེ་འཛོམས་པོ་ཡོད་རེད། མཚན་ལ་འཛོམས་འཛོམས་བྱས་ནས་ང་ཚོ་མཚན་ལ་སྐད་ཆ་ཞིག་བྱུང་བ་རེད། TLC བཏང་མཁན་ཚང་མ་ལོ། TLC བཏང་མཁན་ད་ཊེག་སི་བཏང་མཁན་ལབ་པ་རེད་བ། ཚང་མ་ཅིག་ང་ཚོ་གི་ནམ་བར་པི་ལེཊ་དེ་བརྗེ་པོ་རྒྱག་སྐོར་ལ་ག་ཚོད་སྐད་ཆ་བྱུང་སོང་། དེ་བསམ་ཚུལ་དེ་དཔེ་མི་སྲིད་ཧང་སང་ཡག་པོ་འདྲ་ཞིག་མཐོང་སོང་ང་རང་བསམ་པ་རེད་བ། དེ་ང་རང་གིས་བཤད་བཞག་ན་བསམ་སོང་། བསམ་ཚུལ་དེ་ག་རེ་ཞུ་བ་ཡིན་ན། ང་ཚོ་གི་TLC གི་མོ་ཊ་ཚང་མ་ལ་ཊི་པེཊ་ལབ་ཡས་ཀྱི་ང་ཚོ་གི་ཚིག་ཅིག་བཞག་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ལབ་དེ་རེད། ད་ ད་ཊི་བེཊ་ཊི་བེཊ་ཚང་མ་གཅིག་པ་ཟེར་ད་མ་པི་ལེ་གཅིག་ཆགས་ཀྱི་ར། ཊི་བེཊ་1 2 3 4 5 6 7 ད་9 10་ག་ཚོད་100 1000་ཆགས་ཀྱི་རེད་བ། དེ་འདྲ་ཅིག་བཞག་ཐུབ་པ་ཡིན་ན་ང་རང་གི་འབོད་སྐུལ་འདྲ་བོ་ཅིག་ཡིན། ནིའུ་ཡོག་ལ་བཞུགས་མཁན། ནིའུ་ཇར་སི་ལ་བཞུགས་མཁན། ད་ག་བ་ལ་ཅིག་བཞུགས་པ་ཡིན་ན་ས་ཆ་ཁེ་ན་ཌ་བོ་སི་ཊོན་ཆི་ཀ་གོ་མེ་ན་ཅུ་སེ་ཊི་རེད་བ། ཌི་སི། བོ་སི་ཊོན་ས་ཆ་ག་བ་ལ་བཞུགས་པ་ཡིན་ན། དེ་སོ་སོ་གི་མོ་ཊའི་གི་ནམ་བར་པི་ལེཊ་སྒང་ལ་ཊི་བེཊ་ལབ་ཡ་དེ་བཞག་ཐུབ་པ་ཡིན་ན། ང་རང་ངོས་ནས་ཅིག་ཕུལ་སྟངས་རྒྱང་རིང་པོ་བསམ་བློ་ཞིག་བཏང་དུས་ཙམ་པ་ལ་དཔེ་མི་སྲིད་ཡག་པོ་ཞིག་མཐོང་གི་འདུག་ཞིབ་ཕྲ་ངེད་ཀྱིས་ལ་དང་ལུང་བརྒྱབ་ནས་གཡས་དང་གཡོན་སྐོར་ར་བརྒྱབ་ནས་ཅིག་ཞུ་འདོད་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་རེད་བ། ངའི་སྐད་ཆ་དེ་མང་ཆེ་གི་ཁ་ཐུག་དང་སེམས་ཤུགས་དང་དོན་དག་ཡོད་པ་འདི་གང་ལ་ཅིག་བཤད་བཞག་གི་ཡོད། འོ་དེ་ཞུ་ཡ་ཡིན། གཉིས་པ་དེ་ག་རེ་ཞུ་བ་ཡིན་ན། ད་ལྟ་དུ་ས་གནས་གཞོན་ནུ་གི་ག་ལ་ག་ཙམ་ལས་འགུལ་ཧང་སང་ཡ་མང་པོ་ཞིག་སྤེལ་རེད། སྙིང་ཐག་པ་ནས་ང་རང་སྒེར་ཐོག་ནས་བཀའ་དྲིན།